ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ས་བཅད་བཞི། དལ་བའི་རྟེན་ལ་སྙིང་པོ་ལེན་ཚུལ་ཟེར། དེ་གི་འཆི་བ་མི་རྟག་པར་དྲན་པར་བསྒོམ་པ་ཟེར། དེ་གི་ལས་འབྲས་ལ་ངེས་པ་རྙེད་པ་ཟེར། དགེ་སྡིག་སྤང་བླང་གི་རྣམ་གཞག་ལ་དུས་ཐོག་ཏུ་བརྩོན་པར་བསྒོམ་པ་བཅས་ས་བཅད་བཞི། བཞི་དང་བཅས་པ་ཡོངས་རྫོགས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་བ། གཙོ་བོ་སྐྱེས་བུ་ཆུང་ངུའི་ཆོས་སྐོར་ལ་ཤོ་ལོ་ཀ་བཞི། ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཡོངས་རྫོགས་ཀྱི་སྔོན་འགྲོ་ལྟ་བུ་གི་ལམ་བཤེས་གཉེན་བསྟེན་ཚུལ་ལ་ཤོ་ལོ་ཀ་གཅིག་སྟེ། ད་ཤོ་ལོ་ཀ་བཞི་དང་བཞི་ཀ་ནི་ཟིག་གི་ད་སྐྱེས་བུ་ཆུང་ངུའི་ཆོས་སྐོར་ཡོངས་རྫོགས་ཚར་སོང་བ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར། བྱས་ན་སྐྱེས་བུ་ཆུང་ངུ་འདི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་བརྡ་ཆད་འདི། མཉམ་མེད་ཇོ་བོ་རྗེའི་བྱང་ཆུབ་ལམ་གྱི་སྒྲོན་མ་ལམ་སྒྲོན་གྱི་ནང་། གང་ཞིག་ཐབས་ནི་གང་དག་གིས་མཐོ་རིས་བདེ་བ་ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ་སྐྱེས་བུ་དེ་ནི་ཐ་མར་ཞེས་གསུངས་པ་ནི་ཚིག་དེ་གི་སྐྱེས་བུ་ཐ་མ། དེ་སྐྱེས་བུ་ཐ་མའི་མཆོག་རེད། སྐྱེས་བུ་ཐ་མ་འདི་རབ་འབྲིང་ཐ་གསུམ་བྱེད་ཀྱི་རེད། ད་སྐྱེས་བུ་ཐ་མའི་ཐ་མ་ལྟ་བུ་ཡིན་ན། ད་འདི། སུའི་ཚེ་རང་ཁོ་ན་མ་གཏོགས་རྩ་བ་ཉིད་ནས་བསམ་རྒྱུ་མེད་ནས། རང་ཁོ་ནའི་བདེ་དགེ་ཡང་དཀོན་མཆོག་གསུམ་ལྟ་བུ་ལ་མི་བཅོལ་བར། ད་རང་ཉིད་ཁོ་ནའི་འབད་བརྩོན་ལ་བརྟེན་པ་ལྟ་བུ། སུ་ནང་པ་སངས་རྒྱས་པ་གི་བཤད་ན་ད་སྐབས་མང་བོ་ཟིག་གི་བདག་གཙོ་བོ་ཡེད་རྒྱུ། དེ་གི་འཇིག་རྟེན་འཚོ་སྡུག་གཙོ་བོ་ཡེད་རྒྱུ་ཟིག་བཤད་གོ་ནོ་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གི་ནང་གི་སྐྱེས་བུ་ཐ་མ། ཐ་མའི་ཡང་ཐ་མ་ལ་འཇུག་གི་ཡོད་མོད། ད་སྐྱེས་བུ་འབྲིང་ཙམ་དེ་ན། སྐྱེས་བུ་ཆུང་ངུའི་འབྲིང་ཙམ་དེ་ན་ཚེ་འདི་ཙམ་གྱི་བདེ་བ་ལ་གཙོ་བོ་དོན་དུ་གཉེར་བ། ད་སུ་ཅིག་ཐལ་འདོན་འདི་སྦྱོང་བ་ཡིན་ན། ཡང་ན་ཅིག་ཁྱིམ་ཚང་སོགས་ལྷག་པར་དུ་འཇིག་རྟེན་གྲོང་བ་སོགས་ཀྱི་ཅིག་སྐུ་རིམ་ཞབས་བརྟན་རེ་བསྒྲུབས་ན། ཅིག་ཕྱུག་པོ་ལོག་རྒྱུའི་ཆེད་འདྲ་ན། ལོ་དེ་ཕྱི་ལྟད་མོ་འདུག་སོང་ན་གོ་ཁ་མི་ཡོང་རྒྱུའི་ཆེད་འདྲ་ན། རང་གི་བུ་བུ་ཕྲུག་སོགས་ཀྱི་སློབ་གྲྭ་རྒྱུགས་འཕྲོད་རྒྱུའི་ཆེད་འདྲ་ན། དེ་ཙམ་ཟིག་ལ་ཡ་མཚན་ཧྲ་ལ་ཡོད་པོ་ནི་དེ་མོ་ཡོད་པ། དེ་སྐྱེས་བུ་ཆུང་ངུའི་འབྲིང་ཙམ་གྱི་བསམ་བློ་ཡིན་གསུངས་ཡོད། སྐྱེས་བུ་ཆུང་ངུའི་མཆོག་ཏུ་གྱུར་པ་ཡིན་ན། གང་ཞིག་ཐབས་ནི་གང་དག་མཐོ་རིས་བདེ་བ་ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ། ཚེ་ཕྱི་མར་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་འབད་བརྩོན་བྱས་པ་དེ་སྐྱེས་བུ་ཆུང་ངུའི་མཆོག་ཟེར་གོ་ནི། དེས་ན་དལ་འབྱོར་རྙེད་དཀའ་བསྒོམ་པ། དེ་གི་དོན་འཆི་བ་མི་རྟག་པར་བསྒོམས་ཏེ། དེའི་སྟེང་ནས་ལས་དང་ལས་འབྲས་ཀྱི་རྣམ་གཞག་ལ་མི་རྨོངས་པར་བྱས་ཏེ། ལས་དཀར་ནག་གི་སྤང་བླང་ལ་འབད་བརྩོན་གྱི་ཤུགས་དྲག་པོ་བྱས་ཏེ། ཕྱི་མར་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་འདོད་ཀྱི་བསམ་བློ་བསམ་བློས་ཀུན་ནས་བསླངས་ཏེ་འབད་བརྩོན་བྱས་པ་དེ་སྐྱེས་བུ་ཆུང་ངུའི་བསམ་བློ་ཟེར་གོ་ནི། དེས་ན་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིས། རང་གིས་རང་གི་འདང་བརྒྱབ་ཡིས། ང་དེ་གི་སྐྱེས་བུ་དམ་པ་ཚོ་གི་སྔོན་བྱོན་གྱི་གཞུང་ཆེན་མོ་ཚོའི་ནང་ནས་གཏན་ལ་ཕབ་བཞག་ནོའི་ནང་གི་ཚད་ག་འདྲ་ཟིག་ཐོན་ཡོད་གི་བསམ་ན། ད་སྐྱེས་བུ་ཆུང་ངུའི་མཆོག་ལས་ན་ཕུན་སུམ་ཚོགས་པ་རེད་ལ། སྐྱེས་བུ་ཆུང་ངུའི་འབྲིང་ཟིག་ལ་སླེབས་གི་ཡོད་མེད་དཀའ་མོ་འདྲ་འདྲ་ལོག་བསྡད་ནོ་སུ་ཆོས་ལུགས་པ་ཡིན་ན། དེའི་རྒྱུ་མཚན་གྱིས་སྐྱེས་བུ་ཆུང་ངུ་དེ་ཆེ་འབྲིང་ཆུང་གསུམ་བྱས་ན་ནང་གསེས་དབྱེ་བ་གསུམ་འབྱེད་ཚུལ་དེ་ལྟ་བུ་ཟིག་རེད། དེ་གི་གཉིས་པ། ད་ལམ་གྱི་རྩ་བ་བཤད་འདི་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ས་བཅད་གསུམ་བྱས། དེ་གི་ས་བཅད་བཞི་བྱས། ས་བཅད་གཉིས་པ་སྐྱེས་བུ་འབྲིང་ངུ་དང་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བའི་རིམ་པ། བློ་སྦྱང་བར་སྨོན་པ། ད་ཡོན་ཏན་གཞིར་གྱུར་མ་གི་ས་བཅད་བླངས་ན་ཡོད་ཚད་པོ་དེ་བྱིན་རླབས་སྤུངས་པའི་ཚུལ་གྱིས་བཞག་གི་ཡོད་ནི་གི། དེ་གི་སྐྱེས་བུ་སྨོན་པ་སྨོན་པ་གི་ས་བཅད་དེ་ཡིན་དགོས། སྤྱིར་ན་འདི་ཡོངས་རྫོགས་བྱང་ཆུབ་ལམ་རིམ་ཆེན་མོ་གི་ས་བཅད་ལ་འཇོག་ལྟར་ཡིན། དེས་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ་དེ་ལ། དེས་ན་སྐྱེས་བུ་འབྲིང་ཟེར་ན་ད་ཁ་སང་ཅིག་སྔོན་ཟེར་བ་ཅིག་བཤད་ན་ཐང་ད། རང་རྒྱུད་རྟོགས་པའི་མ་རེད། འཁོར་བའི་བདེ་བ། གང་ཞིག་ཐབས་ནི་གང་དག་གིས་འཁོར་བའི་བདེ་བ་ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ་སྐྱེས་བུ་དེ་ནི་ཐ་མར་བྱས། སྲིད་པའི་ལས་ལ་རྒྱབ་ཕྱོགས་ཤིང་སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དོན་གཉེར་སྐྱེས་བུ་དེ་ནི་འབྲིང་ཞེས་བྱ་གསུངས་ཤིང་། སྐྱེས་བུ་འབྲིང་ཡིན་ཟིག་གི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཙམ་པོ་གིས་མི་ཆོག་གི། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ད་རུང་དེ་འཁོར་བ་བ་རེད། དེའི་རྒྱུ་མཚན་གྱིས་སྐྱེ་བ་གཞུག་མ་ཡང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ན་ཡང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ལ་སྐྱེས་ཏེ་སྡུག་བསྔལ་རྒྱུན་མར་འཁོར་དགོས། གལ་ཏེ་ངན་སོང་གསུམ་དུ་མ་སྐྱེས་ན་ལྷ་དང་མི་ཙམ་གྱིས་དེ་གོ་འཕང་ཐོབ་ན་ར་དེ་ད་རུང་ལས་ཉོན་གྱི་གཞན་དབང་ཅན་རེད། དེའི་རྒྱུ་མཚན་གྱིས་དེ་གིས་མི་ཆོག་གི། ད་ཡིན་ད་མིན་གི་སྲིད་པ་འཁོར་བ་གི་སྡུག་བསྔལ་འདི་རིགས་ད་ཅིག་གྲོལ་ཐབས་ཀྱི་བྱ་བ་ཟིག་སྒྲུབ་དགོས་གི་བསམ་གི་ནི་དེ་སྐྱེས་བུ་འབྲིང་གི་བསམ་བློ་རེད། དེ་སྐྱེས་བུ་འབྲིང་གི་བསམ་བློ་གི་སྐབས་སུ་རང་ཁོ་ན་མ་གཏོགས། ད་སྤྱིར་ན་ཨ་ཚོའི་ཐེག་པ་གསུམ་ར་དེ་ཚོ་བྱས་ན་ཉན་ཐོས་དང་རང་རྒྱལ་དེ་སྐྱེས་བུ་འབྲིང་གི་ཆོས་སྐོར་ར་བསྡུ་གི་ཡོད་པ། ད་ཉན་ཐོས་ཡིན་ན་ར་སྐྱེས་བུ་དམ་པ་སོགས་ཀྱི་མདུན་ན་སོང་ནས་ཉན་ནས་དེའི་དོན་དུ་རང་གི་སྒོམ་ནས་དེ་ཡིས་ད་དེའི་འཁོར་བ་ལས་གྲོལ་ཐབས་ཀྱི་ལམ་ལ་འབད་དགོས་གི། ད་འདི་རང་རྒྱུད་ལྟ་བུ་ཡིན་གྱི་ན་གཞན་གྱི་མན་ངག་ལ་མ་བརྟེན་པ་རང་ཁོ་ནས་ད་འཁོར་བའི་ཉེས་དམིགས་ར་དེ་ཚོ་སྒོམ་ནས་ད་དེའི་སྲིད་པ་ལས་གྲོལ་ཐབས་སུ་བྱེད་དགོས་ནོ། དེ་གཉིས་གང་ཡིན་ན་ཐེག་པ་ཉན་ཐོས་ཀྱི་ཐེག་པ་དང་རང་རྒྱུད་ཀྱི་ཐེག་པ་གཉིས་ཀ་ཡིན་ན་སྐྱེས་བུ་འབྲིང་ཡིན་ཟེར་གོ། དེས་ན་སྲིད་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་བཞིན་བསྟན་དོན་ནི། སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ལྡོག་སྟེ་རང་གཅིག་པུ་འདི་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་ན་ཅི་མ་རུང་སྙམ་དུ་དེའི་ཆེད་དུ་འབད་ཅིང་བརྩོན་པ་དེ་སྐྱེས་བུ་འབྲིང་གི་བསམ་བློ་ཡིན་གསུངས་ཡོད། ད་དེ་ལྟ་བུའི་སྐྱེས་བུ་འབྲིང་གི་ཆོས་སྐོར་འདི་ས་བཅད་གཉིས་ཡིན་གྱི་རེད་ད། ཐར་པ་ཐོབ་འདོད། ཐར་པའི་གོ་འཕང་ཐོབ་པར་སྨོན་པ། དེའི་ལམ་ལ་སློབ་པར་སྨོན་པ་དེ་ད་ས་བཅད་གཉིས་རེད། ད་ཐར་པའི་ཆི་ཟེར་དགོས། སྐྱེས་བུ་འབྲིང་གི་ཐོབ་བྱ་གཙོ་བོ་ཐར་པ་ར། དེའི་རྒྱུ་མཚན་གྱིས་ཐར་པ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ་ཟེར་གོ་ནོ་གཅིག། ས་བཅད་གཉིས་ནང་ཐར་པ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ། ཐར་པར་བགྲོད་པའི་ལམ་ལ་སློབ་པར་སྨོན་པ། ད་ཐར་པ་ཐོབ་པར་གྱུར་ཅིག་ཟེར་ས་ནས་དེ་གི་འཁོར་བ་ལ་ཞེན་ལོག་པའི་ཐར་པ་ཐོབ་འདོད་ཀྱི་བསམ་བློ་ཡོད་ནོ་ཙམ་པོ་གིས་མི་ཆོག་པར་ཐར་པར་བགྲོད་པའི་ལམ་དེ་ལ་བསླབ་དགོས། ལམ་དེ་གང་ཡིན། ཚུལ་ཁྲིམས་སྲུང་རྒྱུ་དེ། སྡོམ་པ་སྲུང་རྒྱུ་དེ། དེའི་རྒྱུ་མཚན་གྱིས་ཐར་པ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ་ཟེར་གྱི་རེད། དེ་གི་ཐར་པར་བགྲོད་པའི་ལམ་ལ་སློབ་པར་སྨོན་པ་ཟེར་གྱི་དེ་ནི་ས་བཅད་གཉིས་ལས་འདིར་སྐྱེས་བུ་འབྲིང་དེ་ས་བཅད་གཉིས་མ་གཏོགས་མེད་གི། ད་དེའི་དང་པོ་ཐར་པར་བགྲོད་པའི་ལམ་ལ་སློབ་པར་སྨོན་པ། འདི་ཐར་པ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ་གསུངས་པ་ནི་ས་བཅད་དུ་དེའི་ཚིག་ཏུ་ཡོན་ཏན་གཞིར་གྱུར་མའི་ཚིག་གང་གིས་བསྟན་ནི་རེད་ཟེར་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་ནས། ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་གསུངས་པ་ནི་ཚིག་འདི་གིས་ད་ཐར་པ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ་གསུངས་པ་ནི་ད་དེ་བསྟན་གྱི་ཡོད་ནི་རེད། ད་འདིའི་ནང་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ་གསུངས་པ་ནི། དེས་ན། ད་ཚིག་གི་ངོ་གདོང་གི་སྤྱིའི་ཐོག་ནས་ཚིག་གི་འགྲེལ་བ་ཙམ་ཟིག་བཤད་ན། སྤྱད་པས་མི་ངོམས་གསུངས་ཡོད་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་འདོད་ཡོན་གཟུགས། མིག་གི་ཡུལ་དུ་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་སོགས་པ་འདོད་པའི་ཡོན་ཏན་ཇི་ཙམ་སྤྱད་ན་ར་ཡིད་ཚིམ་སོང་ཟེར་རྒྱུ་རྩ་བ་ཉིད་ནས་མེད་གི། དེའི་རྒྱུ་མཚན་གྱིས་ཇི་ཙམ་སྤྱད་ན་སྤྱད་པ་ཡིད་ཚིམ་རྒྱུ་མེད་པ། སྲེད་པ་ཇེ་ཆེར་ཇེ་ཆེར་འཕེལ་གི། སྲེད་པ་ཇེ་ཆེར་འཕེལ་བར་མ་ཟད་འདོད་པའི་ཡོན་ཏན་ལ་སྤྱད་གི་སྤྱད་གི་དེ་རེ་རེ་གི་སྡུག་བསྔལ་རེ་རེ་དེ་དེའི་བདེ་བ་ལ་བལྟས་ན་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་སྡུག་བསྔལ་མང་བོ་གིས་རིམ་པ་བཞིན་དུ་ནོན་ནས་ཡོང་གི་གསུངས་གི། སྤྱད་པས་མི་ངོམས་གསུངས་གི་ནི་དེ། དེ་སྤྱད་པས་མི་ངོམས་གི་ངོམས་རྒྱུ་རྩ་བ་ཉིད་ནས་མེད་གི། ད་ཅི། རྒྱ་གར་གྱི་མ་ཧཱ་གན་དྷི་ཟེར་གོ་ནི། མ་ཧཱ་གན་དྷི་ནང་པ་ཟིག་གི་རེད་མ་རེད། ཁིར་གི་དྲང་བདེན་ལ་ངོ་མ་གི་ཅིག་ཆི་ཟེར་དགོས་གི་ད། འཛམ་གླིང་ཞི་བདེ་ར་དེ་ཚོ་ར་དྲང་བདེན་གི་ལམ་ནས་རྩོད་གོ་ནི། དབུ་མའི་ལམ་ཡག་གོ་ནི། དེ་མོ་གི་ངོ་མ་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་མོ་ཟིག་རེད་མ་གཏོགས་ནང་པ་བ་མ་རེད། གང་ཟག་གི་ཚོད་འཛིན་པར་མི་བྱ་བ་གསུངས་ནི་གི། གོང་ས་རྒྱལ་བའི་དབང་བོ་ལྟ་བུ་མཚོན་ན་མ་ཧཱ་གན་དྷི་གི་དེའི་ད་ཅི་བང་སོ་ཟེར་བ་དེ་སོང་བའི་ཁ་སང་གི་ཕྱག་འབུལ་བའི་ད་དེ་ཁོང་གི་དེ་ཡི་ཐུགས་དམ་གནང་ན་བྱང་ཆུབ་སེམས་དཔའ་དངོས་སུ་གནང་གི་དེ་ནི་གསུངས་ག། ད་སུས་དད་པ་ཅན་གྱི་སྒོ་ཁ་ན་པད་འབྱུང་དགོན་གཉེར་ཡོད་གསུངས་པ་ལྟར་དུ་རང་གི་དད་པ་དང་དག་སྣང་ཡོང་ན་ཁོང་གི་དེ་ལྟ་བུ་གདེང་འཇོག་གནང་དགོས་གི། ད་བྱང་ཆུབ་སེམས་དཔའ་ཡིན་ན་ཐང་མི་ཤེས་གི་ར། ཆོས་བརྒྱུད་ཀྱི་ཆ་ནས་བཤད་ན། དེ་ཧིན་དུ་ཆོས་ལུགས་པ་དེ་མོ་ཟིག་ར། ཡིན་ན་ར་ད་གན་དྷི་གི་ཚིག་ར་དེ་ཚོ་མང་བ་གི་དྲང་ཡང་གདེང་འཇོག་མང་བ་གནང་གི་ཡོད་ནི་དེ་རེད། དེའི་ཚིག་ལ་གདེང་འཇོག་གནང་བ་དང་དེ་ལ་དད་པ་བྱེད་པ་གཉིས་ཀ་ངས་བལྟས་ན་ཁ་ཁ་རེད་བསམ་གི། སུས་ལ་ལ་གི་ད་ཅིག་རླབས་ཆེན་གི་མི་ར་དེ་ཚོ་ཡིན་ན་དེ་དགའ་བཞག་ན་ཡིན་ད་མི་གི་དད་དགོས་གི་བསམ་གི་ནི་ར། དེའི་སྐད་ཆ་ར་དེ་ཚོ་ལག་ལེན་ཡིན་ན་དེ་དད་པ་བྱེད་དགོས་གི། སྐྱབས་སུ་འཚལ་དགོས་གི་བསམ་གི་ནོ་དེ་གི་མིང་ཁ་ན་ན་དེ་མོ་ཟིག་རེད། གང་ལྟར་ན་སུས་དེའི། སུས་ས་སྒང་རིང་མོ་འདི་གི་མི་གི་རེ་བ་སྐོང་ཐུབ་གི། འདོད་སྲེད་སྐོང་མི་ཐུབ་གི་ཟེར་དེ་མོའི་སྐད་ཆ་བཤད་དགོས་ག། ཧ་ལས་པ་གི་ཚིག་ཡ་མཚན། འོ་ད། དེའི་དོན་དག་ཏུ་ལས་ནས་གསུང་གོ་ནི་ཨ་ན་མ་ན་རེད། སྤྱད་པས་མི་ངོམས་གསུང་གོ་ནི། འདོད་ཡོན་སྤྱད་པས་མི་ངོམས་དེ་གསུང་གོ་ནི། ཇི་ཙམ་སྤྱད་ན་ར་ད་ཡིད་ཚིམ་སོང་ཟེར་རྒྱུ་དེ་མེད་ག། ཨ་ཚོའི་རྒྱུ་འབྱོར་ལོངས་སྤྱོད་དེ་ཡིན་ན་ར་སྒོར་མོ་100ཡོད་ན་1000ཡོད་བསམ་གི། 1000ཡོད་བསམ་ན་1000། དེ་བཞིན་དུ་དཔོན་ས་ཟིག་ཡིན་ན་ར་འོ་ད་ཅིག་གྲོང་རྡལ་ཟིག་གི་འགོ་བ་ཡིན་ན་ཡ་ར་རྫོང་ཟིག་དེ་གི་ད་ཁུལ་ཇི་ཙམ་མཐོ་ན་དེ་ཙམ་གི་ཁུར་གི་གོ་ས་སྙེག་རྒྱུ་མ་གཏོགས་འདོད་ཡོན་ལ་སྤྱད་པས་ཡིད་ཚིམ་སོང་། ད་ལྟ་ཡིད་ཚིམ་སོང་བ་ཆོག་ཟེར་རྒྱུ་འདི་ལ་དེ་མོའི་རྩ་བ་ཉིད་ནས་མེད་གི་གསུངས། དེའི་རྒྱུ་མཚན་ནི་སྤྱད་པས་མི་ངོམས་གསུངས་པའི་རྒྱུ་མཚན་དེ་གི་རེད། དེ་ངི་ཆོས་དེ་གྲྭ་བ་ཟིག་ཡིན་ནི་རེད། གྲྭ་བ་དེ་ཡ་མཚན་གི་ཅིག་དཔེ་ཆ་བ་ཟིག་ར་ཡིན་དགོས་ནི་རེད། ད་ཡིན་ཅིག་དཔེ་ཆ་ར་ལྟ་མྱོང་ནི་དེ་མོ་གི་རིག་གནས་ར་ལྟ་བུ་ཙི་གེ་རེ་ཤེས་ནི་དེ་མོ་རེད། དེ་གི་གླེན་པ་ཧ་ལས་པ་རེད་ན་དེ་མོ་ཟིག་རེད། དེ་གི་ དེ་ཁོ་གཉིད་ཚར་ཀ་འཇུག་རྒྱུ་ཟེར། ད་ང་ཚོ་གཉིད་འདི་ད་སྐྱེ་གི་ད་ཐབས་སྡུག་རེད། ཁོ་གཉིད་འདི་གཉིད་འདི་ཚར་ཀ་འཇུག་འཇུག་རྒྱུ་ཡིན་ཟེར། ད་ཉི་མ་ཆ་ཟེར་སྒོ་བརྒྱབ་པའི་ཁྱེར་ན་ནང་ནས་མར་ར་མ་བུད་ད། ད་གཉིད་ཏག་ཏག་གཉིད་དེ་ད་འཛིན་གྲྭ་གི་འདི་གླེན་པ་ཡིན་ན་འདི་ཆི་ཆི་ཏག་གི་ད་ཟེར། ར་ཁ་ནས་ལྡང་བའི་སོང་བའི་ནང་ང་སོང་དུས་ད་ཤི་མིན་རོ་མིན་འདི་ད་འདུག་གི་ཟེར་གོ། ད་ཉིན་མཚན་འཁོར་མོ་ཡིན་ན་གཉིད་དེ་གཉིད་ད་དེའི་ཚར་རྒྱུ་ནི་མ་རེད། ད་ཨ་སོ་ཡིན་ན་གཉིད་ཚར་སོང་ཟེར་རྒྱུ་རྩ་བ་ཉིད་ཡིན་ནི་མ་རེད། ད་གི་ད་ཡང་རྗེས་ཟིག་ནས་གཉིད་ད་དེའི་ཚར་རྒྱུ་མེད་གི་ར། ད་གི་ཨ་སོའི་མེ་ཏོག་བཅུད་ལེན་ན་འདུག་རྒྱུ་ཟེར། ད་ཟ་མ་མི་ཟ། མེ་ཏོག་བཅུད་ལེན་ན་འདུག་རྒྱུ་ཟེར། ཡང་སྒོ་ར་དེ་ཚོ་ཚང་སྒོ་སྒེའུ་ཁུང་ཚང་མ་ཕྱི་ཕྱོགས་ར་ད་གི་བསྡམས་ནས་རྒྱབ་པའི་ཕྱིར་ན་སྒོ་མ་བ་ད། ད་ཉི་མ་ཟིག་བདུན་ཅུ་ཙམ་འགོར་དུས་སོང་ནས་དེ་ཡི་དེ་ཤི་ལ་ཡོད་གི་ཟེར་གོ། མེ་ཏོག་བཅུད་ལེན་ཁྱེར་ན་གང་ཟིག་འགྲོ་གི། ཉལ་སའི་ནང་ནས་ཡར་སོང་ན་མི་ལོང་གི་རེད། དེ་ཡི་ད་དེ་ཡི་ཚར་རྒྱུ་ཡོད་གི་མེད་གི། སྤྱིར་ན་ཨ་ཚོའི་འདོད་པ་ཡིན་ན་ངོ་མ་གི་ཨ་ཚོའི་བལྟས་ན་ར་ཟ་མ་ཡིན་ན་གོན་པ་ཡིན་ན་ཐོབ་གོ་ས་ཇི་ཙམ་ཐོབ་ན་དེ་ཙམ་གི་ཁུར་གི་དེ་ཡིད་ཚིམ་རྒྱུ་མེད་ནོ་དེ་ད་སྤྱད་པས་མི་ངོམས་གསུང་གི། སྤྱད་པས་མི་ངོམས་གསུང་གི་ནི་འདི་གི་ཀུན་འབྱུང་ཁོ་རའི་ཨ་ཚོའི་བདེན་པ་བཞི་གི་ནང་གི་འདི་སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ་དང་ཀུན་འབྱུང་འཕགས་པའི་བདེན་པ་འདི་ལྟ་ནོ་གསུང་གི། འདི་གི་ངོ་ད་སྤྱད་པས་མི་ངོམས། ཨ་ཚོའི་འཁོར་བ་འདི་གསེར་རིན་དངུལ་གྱི་གསོས་ལྟ་བུའི་ད་དེ་འཁོར་བ་ལ་ཟོ་ཆུན་གྱི་འཁོར་ལོ་འཁོར་བ་བཞིན་དུ་འཁོར་གི་ཡོད་ནོ་གི་སྤྱད་པས་མི་ངོམས་ཞེས་པའི་དེ་གི་ཤུགས་ལ་སྡུག་བདེན་གྱི་ཉེས་དམིགས་དེ་བསྟན་ནི་ཡིན། དེ་ཀུན་འབྱུང་གི་ཉེས་དམིགས་དེ་བསྟན་ནི་ཡིན། སྡུག་བསྔལ་ཀུན་གྱི་སྒོ་གསུང་གོ་ནོ་ཚིག་འདི་གི་ད་ཀུན་འབྱུང་འཁོར་བའི་འཇིགས་རིམ་དེ་བསྟན་ནི་ཡིན་ནོ་གསུང་གོ། དེ་མ་རེད། སྡུག་བདེན་འཁོར་བའི་ཉེས་དམིགས་དེ་བསྟན་ནི་ཡིན་ནོ་གསུང་། འདི་གལ་ཆེ་པོ་རེད། ད་ཁྱོད་རྒྱུན་གྱི་འདོན་གོ་ནོ་རྗེ་བླ་མའི་ལམ་རིམ། དེ་གི་ལམ་རིམ་བསྡུས་དོན་གྱི་ནང་གསུང་གོ་ནོ། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇིགས་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པ་གྱིས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུང་གི་ནོ། ད་ཐོག་མར་བདེན་བཞི་གི་རྣམ་གཞག་འདི་ངེས་ཅན་དུ་ཤེས་དགོས་གི། ད་བདེན་བཞིའི་རྣམ་གཞག་འདི་དཔྱིས་ཕྱིན་པ་ཕུན་སུམ་ཚོགས་པ་ཤེས་དགོས་གི་དེ་གསུང་གི་ནོ། དེའི་རྒྱུ་མཚན་གྱིས་འདི་ནས་སྤྱད་པས་མི་ངོམས་ཞེས་པའི་ཤུགས་ལ་འདི་ཀུན་འབྱུང་འཁོར་བའི་འཇིགས་རིམ་དུ་བསྟན། དེ་གི་སྡུག་བསྔལ་ཀུན་གྱི་སྒོ་ཞེས་པའི་སྡུག་བདེན། དེ་སྡུག་བདེན་འཁོར་བའི་ཉེས་དམིགས་དུ་བསྟན། དེ་གི་ད་འདི་འགོག་བདེན་དང་ལམ་བདེན་གཉིས་ཀ་འདི་ཤུགས་ལ་བསྟན་པ་ཡིན། དེས་ན་འདི་སྡུག་བདེན་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་གསུང་གི་ནོ་ཚིག་འདི་གི་ད་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐོར་གོ་ནོ་བདེན་བཞིའི་དོན་དེ་ད་འདིའི་ནང་ནས་གཙོ་བོ་གཏན་ལ་ཕབ་སྟེ་ཡོད་དོ་གསུང་གོ། དེས་ན་སྤྱིར་ན་རང་ད་འདི་ནས་འུ་ཆོས་ཁ་སང་གོང་ནས་སྦྱངས་ནོ་དེ། སྐྱེས་བུ་ཆུང་ངུའི་ཆོས་སྐོར་ནས་འཆི་བ་མི་རྟག་པ་དྲན་པ་ཟེར། དེ་གི་ད་ཤི་ནས་ངན་འགྲོར་ལྟུང་བའི་ཚུལ་བསམ་ནས་ད་དེ་ད་ཤི་སོང་ན་དེ་གི་འགྲོ་ས་གཉིས་མ་གཏོགས་མེད་གི། བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་མེད་གི། ད་བདེ་འགྲོ་དང་ངན་འགྲོ་གཉིས་ལ་གང་ལ་འགྲོ་དུ་རང་ཉིད་ལ་གདམ་ཀ་མེད་གི། ཁྱོད་ལས་དཀར་ནག་གི་བྱ་བ་གང་བསྒྲུབས་ན་དེའི་འདི་འཇུག་ལྡོག་གི་དབང་གིས་ལས་མི་དགེ་བ་བསྒྲུབས་ན་ངན་འགྲོ། ལས་དགེ་བ་བསྒྲུབས་ན་བདེ་འགྲོ་སྐྱེ་བ་རེད། དེའི་རྒྱུ་མཚན་གྱིས་ལས་འབྲས་ཀྱི་རྣམ་གཞག་དེ་བསམ་དགོས། དེས་ན་འདིའི་མཚམས་ནས་སྤྱིར་བཏང་གི་འཇིག་རྟེན་ཕྱི་མ་ལ་བློ་ལོག་པའི་ད་དེ་ད་འཁོར་བ་ལ་སྐྱེ་ཚུལ་གྱི་བློ་ལོག་ན་མཚམས་འདི་ནས་འདིའི་སྐྱབས་འགྲོ་སྐྱབས་ཁྲིད་ཀྱི་སྐྱབས་འགྲོ་གི་ངོ་བོ་དེ་བསྟན་དགོས་ནི་དེ་ལྟ་བུ་རེད། བྱང་ཆུབ་ལམ་རིམ་ཆེན་མོ་གི་ནང་དེའི་སྐབས་སུ་དེ་གི་འདིའི་འུ་ཚོའི་དགེ་སྡིག་གི་སྤང་བླང་གི་རྣམ་གཞག་ཇི་བཞིན་འཇུག་སུ་སྐྱབས་འགྲོ་གི་རྣམ་གཞག་དེ་བསྟན་ཡོད་ནི། ད་ཡོན་ཏན་གཞིར་གྱུར་མ་གི་ནང་དུ་གསུངས་མེད་གི། གང་ལྟར་ན་དེ་བསམ་ནས་ད་དེ་ཨོ་ད་ལས་དགེ་བ་དང་མི་དགེ་བ་གང་བྱས་ན། ལས་མི་དགེ་བ་བྱས་ན་ངན་སོང་ངན་འགྲོའི་གནས་སུ་སྐྱེ་འཇུག་གི། སྐྱེས་སོང་ན་ངི་འདི་བུ་རྒོད་ཡིན་གྱི་གཏམ་སྐད་ཆ་བཤད་རྒྱུ་རྒྱུ་ལོངས་སྤྱོད་ཀྱི་བཟང་ཡིན་མོ་བ་གི། ད་ཡིན་ད་མི་འདི་ང་ངན་སོང་ངན་འགྲོའི་འཇིགས་པ་འདི་ལས་སུ་གྲོལ་དགོས་ཡོད་ར། དེ་གྲོལ་བའི་ནུས་པ་དེ་ང་རང་ཉིད་ལ་མེད་གི། དེའི་རྒྱུ་མཚན་གྱིས་རང་ངན་སོང་གསུམ་ལ་འཇིགས་ཤིང་སྐྲག་པའི་བློ། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་སྒོ་ནས་སྐྱབས་འགྲོ་བྱེད་དགོས་ནོ་དེ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རེད། ད་འདིའི་སྐབས་སུ་སྤྱིར་བཏང་གི་སྐྱབས་འགྲོ་བྱེད་དགོས་ནི་ན་དེ་ལྟར། དེ་ཡི་ད་དེ་སྐྱབས་སུ་སོང་ན་ར་ད་ཁྱོད་སྐྱབས་འགྲོ་འདི་སྐྱབས་འགྲོ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གང་བྱས་ན་དཀར་ནག་གི་ལས་འབྲས་ལ་ངེས་པ་མེད་པའི་སྒོ་ནས་སྡིག་པ་སྤོང་དགེ་བ་ལ་སྒྲུབ་པའི་ད་དེ་བདེ་འགྲོའི་གོ་འཕང་དུ་ཙམ་དུ་ཐོབ་ནི་གི་མི་ཆོག་གི། ངེས་ཅན་དུ་ད་དེ་སྐྱེས་བུ་ཆུང་ངུའི་བསམ་བློ་དེ་ཙམ་གི་མི་ཆོག་གི། སྐྱེས་བུ་འབྲིང་གི་བསམ་བློ་དེ་སྐྱེ་དགོས་གི། སྐྱེས་བུ་འབྲིང་གི་བསམ་བློ་དེ་སྐྱེ་དགོས་ན་སྐྱེས་བུ་འབྲིང་གི་ས་འདིའི་ས་བཅད་འདི་བྱང་ཆུབ་ལམ་རིམ་ཆེན་མོ་ལྟར་ན། ས་བཅད་དེ་གི་བྱང་ཆུབ་ལམ་རིམ་ཆེན་མོ་ལྟར་ན་ས་བཅད་གཉིས་ཀྱི་ནང་དུ་བསྡུས་ནས་དེ་ཉིད་དུ། འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དང་བྱེ་བྲག་ཏུ་སོ་སོའི་སྡུག་བསྔལ་བསམ་པ་ཟེར་གྱི། འཁོར་བ་ལ་ད་སྙིང་པོ་མེད་ཚུལ་དུ་ས་བཅད་གཉིས་ཀྱི་ནང་དུ་བསྡུས་ཡོད་ནི་དེ་རེད། དེས་ན་དེ་ལྟ་བུའི་འཁོར་བ་སྤྱིའི་སྡུག་བསྔལ་བསམ་ཚུལ་དེ་ལ་ད་རྒྱས་པར་བྱས་ན་བདེན་བཞི་གི་སྒོ་ནས་དེ་གི་འཁོར་བ་ལ་འཁོར་ཚུལ། དེ་གི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ལ་འཁོར་ཚུལ་ད་དེ་རྒྱས་པར་གསུང་གི་ཡོད་ནི། ད་ཅིག་ཡོངས་གྲགས་ཀྱི་བཤད་སྒོ་ནས་བདེན་བཞི་བདེན་བཞི་ཟེར་གྱི་ཟེར་ནོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་གསུང་གི་ནི། སངས་རྒྱས་བཅོམ་ལྡན་འདས་ཐོག་མར་ཆོས་ཀྱི་འཁོར་ལོ་བསྐོར་ནོ་དེ་དེ་ལྟ་བུའི་བདེན་བཞི་གི་ནང་དུ་བསྡུས་ཡོད་གསུངས་ཡོད་ཟེར་གོ་ནི། ཐོག་མར་ཨུ་ཚུགས་འཁོར་བ་འདི་སྡུག་བསྔལ་ཟིག་ཡིན་ནོ་ཤེས་དགོས་གི། ད་གཙོ་བོ་དེ་རེད། དེས་ན་གོ་རིམ་གྱི་ཆ་ནས་བཤད་ན། འདི་ཉམས་ལེན་གྱི་གནད་ཡོད་གསུང་གི་ནི་རེད། ད་འཁོར་བ་སྐྱེ་བྱེད་ཀྱི་རྒྱུ་དེ་ལས་དང་ཉོན་མོངས་པ་རེད་ར། དེ་ཐོག་མར་འཁོར་བ་འདི་སྡུག་བསྔལ་ཟིག་ཡིན་ནོ་ངོས་མ་ཟིན་ན་འཁོར་བ་ལས་ལྡོག་འདོད་ཀྱི་བློ་མི་སྐྱེ་གི། དེའི་རྒྱུ་མཚན་གྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་གི། འོ་ད་འཁོར་བ་གི་གནས་འདི་སྐྱེས་སོང་ན། ད་འགྲོ་བ་རིགས་དྲུག་གང་གི་གནས་སུ་སྐྱེས་ན་ར་བདེ་བ་མེད་དུ་ཡོད་ན་ར་ལྟར་སྣང་བ་ཙམ་ཟིག་རེད། དེ་བསམ་ནས་ད་དེ་འཁོར་བ་འདི་སྡུག་བསྔལ་དུ་ཡིན་ནོ་ཤེས་དགོས། དེ་དཔེར་བཞག་ན་ཨུ་ཚུགས་མྱི་ཟིག་དེ་ཁིར་གི་ནད་པ་ཡིན་ན་རང་ཉིད་ན་གོ་ནོ་ཤེས་དགོས་ད། ད་ཁྱོད་མགོ་ཁུ་བོ་ན། དེ་ཧོ་ཟེར་གི་ཡོད་ན། རྐང་བ་ཁུ་གི་ཡོད་ན། མགོ་ཁུ་སྣ་ཁུ་ཆི་ཟིག་ཡོད་ན་རང་གིས་ཁུ་གོ་ནོ་དེ་ཤེས་དགོས། ཁུ་ནོ་དེ་ཡ་མཚན་གི་ཁུ་ཡི་ན་གོ་ནོ་དེ་བདེ་བ་ཟིག་རེད་བསམ་ན་འཁོར་བ་དེ་དེ་བདག་གིར་བྱེད་རྒྱུ་རེད་ལ། དེ་སྡུག་བསྔལ་ཟེར་ར། དེའི་རྒྱུ་མཚན་གི་དེའི་སྡུག་བསྔལ་འདི་ཡི་ད་དེ་ཚ་ཟེར་ན་ཟེར་ཡོད་ནོ་དེ་མི་བཟོད་གི། འདི་སྡུག་བསྔལ་ཟིག་རེད་བསམ་ནས་ད་དེ་ཐོག་མར་སྡུག་བསྔལ་ཡིན་ནོ་དེ་ངོས་ཟིན་དགོས། དེའི་མྱིང་ང་དཔེར་བཞག་ན་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་གི་ནོ། ད་འགྲོ་བ་རིགས་དྲུག་གང་གི་གནས་སུ་སྐྱེས་ན་སྡུག་བསྔལ་ཡིན་ཚུལ་གྱི་རྣམ་གཞག་དེ་གཅིག་ཤེས་དགོས། དེ་གི་ད་སྡུག་བསྔལ་ཡིན་ནོ་ཤེས་སོང་ན་སྡུག་བསྔལ་འདི་སེལ་ཐབས་ཨེ་ཡོད་གི། འོ་ད་སྡུག་བསྔལ་འདི་སེལ་བའི་ཐབས་ཨེ་ཡོད་གི། ཐབས་ཡོད་ན་སྡུག་བསྔལ་འདི་སྤང་གི། དེ་མ་གཏོགས་ང་སྡུག་བསྔལ་འདི་མི་འདོད་གི་ཟེར་ནི་ཙམ་པོ་གི་མོ། སྡུག་བསྔལ་འདི་དེ་གི་སྡུག་བསྔལ་འདི་འབྱུང་རྐྱེན་གྱི་འབྱུང་ཁུངས་ཀྱི་རྩ་བ་གང་རེད་བསམ་ནས་བལྟས་ན་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་གསུང་གི། ཉོན་མོངས་རེད། ད་ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་གཉིས་ཡོད་ཀྱི་ར། དེའི་ནང་གི་ར་ཉོན་མོངས་གཙོ་བོ་རེད། འཁོར་བ་འཇིག་པའི་རྒྱུ་ལ་ལས་དང་ཉོན་མོངས་པ་གཉིས་ཡོད་ཀྱང་ཉོན་མོངས་པ་གཙོ་བོ་ཡིན་པས་གསུངས་ནོ། ཨ་སུས་ལས་མི་དགེ་བ་བསགས་བཞག་ན་ར་ཉོན་མོངས་ཀྱིས་གསོས་མ་ཐུབ་ན། དཔེར་ན་ས་བོན་ན་རླན་དང་མ་འཕྲད་པ་བཞིན་དུ་དེའི་འབྲས་བུ་དེ་སྨིན་མི་ཐུབ་གོ་གསུངས་ནོ། དེའི་རྒྱུ་མཚན་གྱིས་ཡིན་ད་ནི་ཉོན་མོངས་དེ་གཙོ་བོ་རེད། ཉོན་མོངས་ཀྱི་རྩ་བ་དེ་གང་རེད། བདག་འཛིན་མ་རིག་པ་རེད། དེའི་རྒྱུ་མཚན་གྱིས་ད་ངེས་ཅན་དུ་འཁོར་བ་འདི་ལས་འདི་ལྡོག་དགོས་ན་བདག་འཛིན་མ་རིག་པ་དེ་སྤང་དགོས་གི། དེའི་མྱིང་ང་ད་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་གསུངས་ནོ། དཔེར་བཞག་ན་ང་ན་གི་ཡོད་ན་ནད་འདི་སེལ་གྱི། ནད་འདི་ཆི་ཟིག་ཡོང་གི་ཟེར་ན། ཡང་ན་ཨུ་ཚུགས་ནད་ཀྱི་ཐོག་མ་མ་ཞི་བ་དེ་མོ་ཟེར་གོ་ནི། མ་ཞི་ནི་ཡིན་ན། ཡང་ན་ཁྱོད་ཀྱིས་རླངས་འཁོར་འདྲ་རྟ་ར་དེ་སོགས་ཀྱི་བརྡབ་སྐྱོན་ཡིན་ད་དེ་ལྕགས་ཀྱི་གི་བཞག་པ་ཡིན་ན། ཆི་ཟིག་ཡིན་ན་དེ་རྒྱུ་རྐྱེན་དེ་ཤེས་རྒྱུ་དགོས། ད་ལྟ་རྒྱུ་འདི་ཡིན་ཟེར། དེ་ན་ད་སེལ་ཐབས་འདི་ཨེ་ཡོད་གི་ཟེར་ན་སེལ་ཐབས་ཡོད་གི། སྨན་འཐུང་རྒྱུ་དེ། དེའི་རྒྱུ་མཚན་གྱིས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་གསུང་གི་ནི་དེ། དེས་ན་སྡུག་བསྔལ་དེ་དེའི་སེལ་བྱེད་ཀྱི་སྡུག་བསྔལ་གྱི་རྒྱུ་དེ་ཉོན་མོངས་རེད། སྡུག་བསྔལ་དེ་ལས་བྲལ་བའི་བྲལ་ཆ་དེ་འགོག་པ་རེད། འོ་ད་འུ་ཚོས་དེའི་འགོག་བདེན། འགོག་པ་ཁྱད་པར་ཅན་གྱི་ཉོན་མོངས་དེ་བྲལ་བའི་བྲལ་ཆ་ཁྱད་པར་ཅན་དེ་རང་རྒྱུད་ལ་མངོན་དུ་བྱས་སོང་ན་དེའི་མྱིང་ང་ད་འགོག་པ་འཕགས་པའི་བདེན་པའོ་གསུང་གི། འུ་ཚོས་སྡུག་བསྔལ་ཞི་བའི་ད་སྡུག་བསྔལ་ལས་བྲལ་བའི་བྲལ་ཆ་གི་བདེ་བ་དེའི་མྱིང་ང་ད་འགོག་བདེན་དུ་ཟེར་གི། འོན་ཀྱང་སྡུག་བསྔལ་དེ་བྲལ་བའི་བྲལ་ཆ་གི་བདེ་བ་དེ་ཐོབ་དགོས་ན་ཐོབ་བྱེད་ཀྱི་ལམ་དེ་སྒོམ་དགོས་ནི། དེའི་མྱིང་ང་ད་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་གི། ད་སུས་དགེ་བ་སྒྲུབ། སྡིག་པ་སྤང་། ས་བཅུ་དང་ལམ་ལྔ་ལ་སོགས་པའི་རྣམ་གཞག་དེ་གོ་རིམ་ཡོད་པའི་སྒོ་ནས་ཡར་སྒྲུབ་པའི་འགྱོ་གི་ནོ་དེ་ད་ལམ་འཕགས་པའི་བདེན་པའོ་ཟེར་ནི། ད་བདེན་པ་བཞི་ཟེར་གི་ནོ་དེ་རེད། དེ་རྒྱུད་བླ་མ་སུས་བྱམས་ཆོས་སྡེ་ལྔ་ཟེར་རྒྱུ་ཡོད་ནོ། རྒྱུད་བླ་མ་གི་ནང་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེར་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ་ཤེས་བྱ་སྤང་བྱ་རེག་པར་བྱ་ཞིང་བསྟེན་པར་བྱ་གསུངས་ནོ། ཚིག་དེ་གི་ད་བདེན་པ་བཞི་བོ་ངོ་བོ་དེ་མདོར་བསྡུས་བསྟན་ནས། དེའི་རྒྱུ་མཚན་གྱིས་འདི་ནི། དཔྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་གསུངས་ནོ། དེའི་སྐབས་ད་བདེན་པ་རབ་ཡིན་ན་གཞུང་ཆེན་མོ་སོགས་སྦྱངས་ཡིན་ད་དེ་བདེན་པ་བཞི་གི་སྟེང་ནས་ད་འཁོར་བ་འདི་སྡུག་བསྔལ་གྱི་རྣམ་གཞག་ཡིན་ཚུལ་དེ་རྒྱས་པར་སྒྲུབ་དགོས། ད་ཅི་མདོར་བསྡུས་སུ་བཤད་ན། སྤྱིར་ན་ཨུ་ཚུགས་བསྟན་པ་གི་འགྲེལ་བ་ར་དེ་སོགས་གསུང་གི་ནི། སངས་རྒྱས་ཀྱི་བསྟན་པ་གི་འགྲེལ་བ་ཤེས་རབ་སྒྲོན་མེའི་རྒྱ་ཆེར་འགྲེལ་བ་སོགས་ནང་དེ་མོ་གསུངས་ནི། བསྟན་པ་ཞེས་བྱ་བ་ནི་ལྷ་དང་མི་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་རྣམས་ཡོངས་སུ་ཤེས་པར་བྱ་བ་དང་། སྤང་བར་བྱ་བ་དང་། བསྒོམ་པར་བྱ་བ་དང་། བསྟེན་པར་བྱ་བ་དག་ལས་ལམ་ཕྱིན་ཅི་མ་ལོག་པར་སྟོན་པ་སྟེ། བཅོམ་ལྡན་འདས་ཀྱི་གསུང་རབ་ཅེས་བྱ་བ་ཡིན་ནོ་གསུང་གི་ནི། དེའི་སྐབས་བདེན་པ་བཞི་བོ་བསྟན་ནས་གཙོ་བོ་བདུད་རྩིའི་གོ་འཕང་ཟེར་ན་ཐར་པའི་གོ་འཕང་གི་མྱིང་། དེ་སུས་བདེན་པ་མངོན་སུམ་དུ་མཐོང་བའམ་སྟོང་ཉིད་མངོན་སུམ་དུ་རྟོགས་ཏེ་ཐར་པའི་གོ་འཕང་ཐོབ་སོང་ནས་ཡང་བདུད་རྩིའི་གོ་འཕང་ཟེར། བདུད་རྩིའི་གོ་འཕང་ཐོབ་པར་འདོད་པ་རྣམས་ཡོངས་སུ་ཤེས་པར་བྱ་བ་དང་ཟེར་གོ་དུས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་གི་ནི་དེ་རེད། སྡུག་བསྔལ་ཤེས་པར་བྱ་གསུང་གི་ནི་དེ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་གསུང་གི་ནི། སྡུག་བསྔལ་ཤེས་དགོས་རེད། དེ་གི་ཡོངས་སུ་ཤེས་པར་བྱ། སྤང་བར་བྱ་བ་དང་ཟེར་ནས་ཉོན་མོངས་སྤང་དགོས། སྡུག་བསྔལ་གྱི་རྩ་བ་ཉོན་མོངས་རེད། ཉོན་མོངས་དེ་སྤང་དགོས། སྤང་བར་བྱ་བ་དང་ཟེར་གོ་ནི་གི་དེ། འདི་ཅན་དུ་སྡུག་བསྔལ་ཀུན་འབྱུང་འཕགས་པའི་བདེན་པ་ཟེར་གོ་ནི་དེ་བསྟན་དགོས། དེ་གི་ཡོངས་སུ་ཤེས་པར་བྱ་བ་དང་། དེ་ཡོངས་སུ་ཤེས་པར་བྱ་བ་དང་སྤང་བར་བྱ་བ་དང་བསྒོམ་པར་བྱ་བ་དང་ཟེར་གོ་ནི། བསྒོམ་པར་བྱ་བ་དེ་གི་ལམ་བདེན་དེ་ནི། དེ་གི་བསྟེན་པར་བྱ་བ་ཟེར་གོ་ནི་འདི་གི་ད་འདི་ཅན་དུ། འགོག་བདེན་བསྟན་གྱི་ཡོད། དེའི་རྒྱུ་མཚན་གྱིས་འདི་དེའི་ཚིག་གི་ཆ་ནས་བཤད་ན་ར་བདེན་པ་བཞི་བོ་དེ་བསྟན་གྱི་ཡོད་ན་བསྟན་པའི་གོ་དོན་དུ་བཤད་ཀྱི་ཡོད་དེ། སུས་གང་ཟེར་ན་ར་སངས་རྒྱས་རྒྱལ་དབང་ཐམས་ཅད་མཁྱེན་པས་ར་རྒྱུན་དུ་ཆོས་གསུང་གི་ཡོད་དེ་བདེན་བཞི་གི་སྟེང་ནས་ད་མར་གསུང་གི་ཡོད་ནོ། ད་དེ་རིང་ཅིག་འདི་ནས་རབ་ཡིན་ན་བདེན་པ་བཞི་གི་ངོ་བོ་དེ་རྒྱས་ཀྱང་རྒྱས་པ་དེ་གི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་ར་འཁོར་ཚུལ་དེ་ཚོ་རྒྱས་པར་བཤད་དགོས་ནི་དེ་ལྟ་བུ་རེད། ཡིན་ན་ར་ལམ་ཁྲིད་སོགས་ཀྱི་སྐབས་སུ་རྒྱུན་ལྡན་གྱི་གསུང་དགོས་ནི་གང་རེད་ཟེར་ན་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དང་། སོ་སོའི་སྡུག་བསྔལ་བསམ་པ་ཟེར་གྱི་འདི་ངེས་རེད། ས་བཅད་གཉིས་ཀྱི་སྟེང་ནས་ད་བསྐལ་པའི་མིང་ལ་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱིས་ཟེར་གི་སྲིད་པ་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་ཚུལ་དུ་སྤྱིའི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར་གྱི་འདི་ངེས་རེད། ས་བཅད་གཉིས་ཀྱི་ནང་དུ་བསྡུས་བཞག་ན་བསྐལ་པའི་མིང་ལ་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་བ་ཡིན་ནོ། སྲིད་པའི་ཕུན་སུམ་ཚོགས་པ་ཡོད་དོ་ཅོག་ཏུ་བདེ་བ་ལྟར་སྣང་བ་ཡིན་ནོ། གནས་སྐབས་པ་ཡིན་ནོ། བདེ་བ་ཟག་བཅས་པ་ཡིན་ནོ་མ་གཏོགས་གཏན་གྱི་བདེ་བ་དང་མཐར་ཐུག་གི་བདེ་བ་མིན་ཚུལ་དུ། སྤྱི་དང་སྡུག་བསྔལ་སོ་སོའི་སྡུག་བསྔལ་བསམ་ཚུལ་འདིའི་སྟེང་ནས་ད་རྒྱས་པར་གསུང་གི་ཡོད་ནོ། དེས་ན་བསྐལ་པའི་མིང་ནི་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་ནས། ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་རུ་བྱིན་གྱིས་རློབས། དེས་ན་ཐར་བ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན་ཨུ་ཚུགས་བཙོན་ཁང་ནང་བསྡད་ད་འགྲོ་ན་བཙོན་ཁང་ནང་ནས་ཐར་སོང་ན་ཐར་བ་ཟེར་གི་ཡོད་ནོ། དཔེ་དེ་བཞིན་དུ་རང་ཅག་ཐམས་ཅད་པོ་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་གི་བཙོན་ཁང་གི་ནང་བསྡད་ད་ཡོད་ནི་ཟེར་ན་དེ་ལས་ཐར་ངེས་ན་ཐར་བ་དེ་ཟེར་གོ་ནོ། དེས་ན་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ཐར་པའི་གོ་དོན་དུ་གསུང་གོ་དེ། ད་འདི་ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་རུ་བྱིན་གྱིས་རློབས་གསུང་གི་འདི་ཐར་བ་གི་གོ་དོན་དུ། ཐར་བ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ་ཟེར། དེ་ཡང་ལས་དང་ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས་ཁམས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་དང་། འགྲོ་བའི་ཆེད་ན་ལྷ་ལ་སོགས་པ་ལྔའམ་དྲུག་དང་། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར་ཕུང་པོའི་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་བའོ། དེ་ཐོབ་པར་འདོད་པ་ནི་ཐར་བ་དོན་གཉེར་གྱི་བློའོ་གསུངས་པ། ད་འདིའི་ཚིག་འདི་དག་རྡོ་རྗེའི་ཚིག་ད་ཧ་ཅང་གི་ཚིག་གོ་བ་ཟབ་མོ་ཡོད་ནི་ཨུ་ཚུགས་བློ་ངོར་འབབ་བདེ་མོ་དེ་ལྟ་བུ་ཟིག་རེད་བསམ། ཐར་བ་ཟེར་གོ་ནོ་དེ་བཅིངས་པ་ལ་བཅིངས་དེ་གི་བཅིངས་ཡོད་པ་དེ་ནི་དེ་ལས་གྲོལ་སོང་བའི་ངང་ད་ཐར་བ་ཟེར་ནི་རེད། དེས་ན་དེ་བཅིངས་བྱེད་པོ་གང་ཡིན་ནི་ཨུ་ཚུགས་ཐག་པ་ར་དེ་ཚོ་བསྡམས་བསྡད་ནི་དང་རང་ཅག་འཁོར་བ་འཆིང་བྱེད་པོ་གང་ཡིན་ནི་རེད་ཟེར་ན་ལས་དང་ཉོན་མོངས་ཡིན་ལ། དེ་ཡང་འཁོར་བར་འཆིང་བྱེད་ནི་ལས་དང་ཉོན་མོངས་ཡིན་ལ། ལས་དང་ཉོན་མོངས་ཀྱི་དབང་གིས་ལས་མི་དགེ་བ་དང་། འོ་ད་ཉོན་མོངས་ཀྱི་དབང་གིས་རང་ཅག་འཁོར་བ་ལ་སྐྱེ་གི་ཡོད་ནི་རེད། དེས་ན་འཁོར་བར་འཆིང་བྱེད་ན་དེ་གཉིས་ཀྱི་དབང་གིས་ད་འཁོར་བ་སྐྱེ་དགོས་ན་ཁམས་གང་སུ་སྐྱེ་དགོས་ནི་ཁམས་གསུམ་ཡོད་གི། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་པོ་གང་རུང་སུ་སྐྱེས་ན་འོ་ད་དེ་དག་ཐམས་ཅད་པོ་ལས་ཉོན་གྱིས་སྐྱེས་ན་འཁོར་བ་ལ་རེད་ཟེར་དགོས་ནི། འོ་ད་ཁམས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་དང་ཟེར་གོ་ནི་དེ་ཕྱོགས་གསུམ་པོ། འདོད་ཁམས་རང་རེ་ཚང་མ་འདོད་ཁམས་པ་ར། གཟུགས་སྒྲ་དྲི་རོ་རེག་བྱ་གི་འདོད་པའི་ཡོན་ཏན་དེ་གཙོ་བོ་བྱེད་མཁན་ཡིན་ནི་གི་འདོད་ཁམས་པ་ཟེར་གོ་ནི། ད་གི་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་རེད། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞི་འདི་བཞི་དང་། སྐྱེ་གནས་ཀྱི་སྒོ་ནས་བྱས་ན་གང་ཡོད་གི་ཟེར་ན་མངལ་སྐྱེས་སྒོང་སྐྱེས་རྫུས་སྐྱེས་དྲོད་སྐྱེས་བཞི་ཡོད་གི། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར་ཕུང་པོའི་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལྟ་བུའི་དྲོད་སྐྱེས་རྫུས་སྐྱེས་སྒོང་སྐྱེས་གང་ཟེར་ན་དེ་ལས་ཉོན་གྱི་དབང་གིས་ཁྱོད་རྣམ་ཤེས་དེ་ཕ་མའི་ཁུ་ཁྲག་གི་དབུས་སུ་རྣམ་ཤེས་ཉིང་མཚམས་སྦྱར་བ་ལྟ་བུ་གི་མཚམས་སྦྱར་བཞག་ནོ་དེ་གི་ད་ཁྱོད་འཁོར་བ་བཅིངས་བཞག་ནི་རེད་དོ་གསུང་གི་ནི། ད་མངལ་ལ་སོགས་པ་དེ་ཕུང་པོའི་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། ནམ་ཉི་མ་ཟིག་ག་ལས་ཉོན་གྱི་དབང་གིས་འཁོར་བ་གི་དེ་སྐྱེ་གནས་བཞི་བོ་གང་རུང་ལ་ཉིང་མཚམས་སྦྱར་མ་དགོས་དེ་ནས་བཟུང་སྟེ་ཁྱོད་འཁོར་བ་ལས་གྲོལ་སོང་ནི་རེད་དོ་ཟེར་གི། དེས་ན་ད་ལྟ་སྐབས་བ་ཚོའི་འཛམ་གླིང་གི་སྟེང་ཆོས་བརྒྱུད་མང་ང་ཡོད་ནི་རེད། ད་རྒྱལ་དབང་ཐམས་ཅད་མཁྱེན་པས་ར་གསུང་གི་ཡོད་ནོ། ད་རང་རེ་ཚང་མ་ར་ཁིར་གསུང་གི་གསུང་གི་རྗེས་སུ་འབྲང་བའི་གཞན་གྱི་ཆོས་ལུགས་ལ་བཀུར་དགོས། རང་གི་ཆོས་ལུགས་ལ་དད་དགོས་ཟེར་ད་དེ་འོ་ད་བསླབ་བྱ་ར་བྱེད་གི་ཡོད་ནོ། དེའི་ཕྱོགས་འབད་པ་ར་ཡེད་གི་ཡོད་ནོ། ཡིན་ན་ར། ཆོས་ལུགས་རེ་རེ་གི་ཁིར་གི་ངོ་བོ་བཤད་དེ་ཡོང་ན་ད་ཁིར་སང་གི་རྒྱུན་དུ་གསུང་གི་ཡོད་ནོ། འཛམ་གླིང་གི་སྟེང་ཆོས་ལུགས་མང་ཡོད་གི། གཞན་དོན་སྒྲུབ་གི་ནི་ཡོད་གི། བྱམས་སྙིང་རྗེ་ཡེད་གོ་ནི་ཡོད་གི། རོགས་སྐྱོར་ཡེད་གོ་ནི་ར་མང་ཡོད་གི། འོ་ད་ཚེ་སྔ་ཕྱི་ཁས་ལེན་གོ་ནི་ར་མང་ཡོད་གི། ལས་རྒྱུ་འབྲས་ཁས་ལེན་ནི་ར་མང་ཡོད་གི། འོན་ཀྱང་ཆོས་ལུགས་གང་གི་ནང་ཡིན་ན་ར་འཁོར་བའི་རྩ་བ་མ་རིག་པ་སྤོང་བྱེད་དུ་དེ་མ་རིག་པ་དང་བདག་འཛིན་དུ་མ་སྤོང་ན་འཁོར་བ་ལས་མི་གྲོལ་ཚུལ་ར། དེ་གི་ད་ཅི་འདི་ལྟ་བ་རྟེན་འབྱུང་འདི་གཉིས་ཀ་ད་ཆོས་བརྒྱུད་གང་གི་ནང་ར་གསུང་གི་མེད་གི། ནང་བསྟན་ཆོས་ལུགས་མ་གཏོགས། དེའི་རྒྱུ་མཚན་གྱིས་འུ་ཚོས་འཁོར་བ་ལས་གྲོལ་དགོས་ན་འཁོར་བ་ལས་ཁིར་གི་རླངས་འཁོར་དང་མེ་འཁོར་གི་ནང་ནས་སོང་ཡི་ད་དེ་བྲོས་འགྱོ་ས་རྩ་བ་ནས་མི་འབྱུང་། འཁོར་བ་ལས་གྲོལ་དགོས་ན་ལས་དང་ཉོན་མོངས་རེ་སྤང་དགོས། ཉོན་མོངས་ཀྱི་རྩ་བ་བདག་འཛིན་མ་རིག་པ་རེད། མ་རིག་པ་འདི་མ་སྤངས་ཀྱི་བར་དུ་འཁོར་བ་ལས་གྲོལ་རྒྱུ་ལ་རྩ་བ་ཉིད་ནས་མེད་གི། དེའི་རྒྱུ་མཚན་གྱིས་ད་བདག་མེད་རྟོགས་དགོས་གི། འོ་ད་བདག་མེད་མ་རྟོགས་ན་འཁོར་བ་ལས་གྲོལ་རྒྱུ་མེད། ཁྱོད་ཀྱིས་ད་བྱང་ཆུབ་ཀྱི་སེམས་ཡོད་ན་ར་ད་རུང་འཁོར་བ་ལས་མ་གྲོལ་བ་ཡོད་གི། བྱང་སེམས་སོ་སྐྱེ་ཡོད་གི་དེ་མི་གསུང་གོ་ཀ། དེའི་རྒྱུ་མཚན་གྱིས་འུ་ཚོས་ད་ལྟད་མོ་ཡི་འདང་བརྒྱབ་ན་གཞན་དང་མི་འདྲ་བའི་ཁྱད་ཆོས་དེ་གང་ཡོད་གི་ཟེར་ན། འཁོར་བ་དེ་ལས་འཁོར་བའི་རྩ་བ་བདག་འཛིན་དུ་བདག་མེད་རྟོགས་པའི་ཤེས་རབ་ཀྱིས་གཅོད་དེ་འཁོར་བ་ལས་གྲོལ་གི་ཡིན་ནོ། ཆོས་ཐམས་ཅད་རྟེན་ཅིང་འབྲེལ་འབྱུང་ཡིན། ལྟ་བ་རྟེན་འབྱུང་ཡིན་གསུང་གོ་ག། འོ་ད་འདི་གཉིས་ཀྱི་སྤྱོད་པ་འདིའི་ཁྱད་ཆོས་འདི་ད་ཆོས་ཅིག་གཞན་ན་མེད་ནི་ཟེར་ཡོད། དེས་ན་འདི་ནི་ར་དེ་གཉིས་ཀྱི་སྔར་སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་དེ་ཕུང་པོའི་ཉིང་མཚམས་སྦྱོར་བ་ནི་བྱིང་བའི་ངོ་བོ་ཡིན་པས་དེ་ལས་གྲོལ་བ་ནི་ཐར་པའོ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་གྱི་བློ་རེད། དེས་ན་འདིའི་སྐབས་སུ་སྐྱེས་བུ་འབྲིང་གི་ཆོས་སྐོར་གྱི་སྐབས་སུ་ད་བསམ་བློ་ཆི་ཟིག་བྱེད་དགོས་ནི་རེད་ཀྱང་ཐར་པ་ཐོབ་དགོས་གི། ད་ངེས་ཅན་དུ་ཐར་པ་ཐོབ་དགོས་གི། ད་དམྱལ་བ་ལྟ་བུ་ཡིན་ན་བཤད་མ་དགོས་པ་རེད། ཚ་གྲང་གི་སྡུག་བསྔལ་གྱི། ད་ཁྱོད་རྗེས་རུ་བཤད་དུས་ངན་འགྲོ་གི་འདི་མང་པོ་འགོར་འགྲོ། ད་དམྱལ་བ་ལྟ་བུ་ཡིན་ཟེར་ན་ཚ་དམྱལ་བརྒྱད། ད་གི་གྲང་དམྱལ་བརྒྱད། ཉེ་འཁོར་བའི་དམྱལ་བ་བཞི། བཞི་བཞི་16། དེ་ད་གི་ད་ཉི་ཚེ་བའི་དམྱལ་བ་ཟེར་གྱི་ལས་མི་མང་པོ་ཡོད་གི། ད་གི་དེའི་ནང་གི་ཚ་དམྱལ་ལྟ་བུ་ཡིན་ཟེར་ན་ཡང་སོས། ཐིག་ནག་བསྡུས་འཇོམས། ཚ་བ། ད་གི་འདི་ཡང་སོས་ངུ་འབོད་མ་རེད། ཚ་བ་རབ་ཏུ་ཚ་བ་མནར་མེད་ཟེར་གྱི་ལས་མི་གི་དེའི་དམྱལ་བ་ལ་ཚ་དམྱལ་བརྒྱད་ཡོད། ད་གི་གྲང་དམྱལ་ལྟ་བུ་ཟིན་གྱི་འདུག་གི། འདི་ཀྱི་ཧུད་ཟེར་བ། ཨ་ཆི་ཟེར་བ། ཨུཏྤལ་ལྟར་གས་པ། པདྨ་ལྟར་གས་པ། པདྨ་ལྟར་གས་པ་ཆེན་པོ། འོ་ད་དེ་ནས་ཟིག་གི་གྲང་དམྱལ་བརྒྱད་ཡོད། ད་གི་ད་དེ་མེ་མར་གྱི་འོབས། རོ་མྱགས་ཀྱི་འདམ། ད་གི་ཤལ་མ་ལིའི་སྡོང་བོ། ད་གི་དེ་སུའི་ཆུ་བོ་རབ་གནས་ཟེར་གྱི་གི་འདི་མི་གི་ཉེ་འཁོར་བའི་དམྱལ་བ་བཞི་ཡོད། ད་དེ་རེ་རེ་ལ་བཞི་བཞི་བཞི་བྱས་ན་16ཡོད། དེ་དག་ཐམས་ཅད་པོ་དམྱལ་བའི་སྡུག་བསྔལ། དེ་ལྟ་བུའི་དམྱལ་བ་ལ་སྐྱེ་འཇོག་རྒྱུ་ན། ད་རང་རེ་ཚང་མ་གི་དེ་ལས་གྲོལ་དགོས་གི་མ་གཏོགས་ཐར་བའི་གོ་འཕང་དེ་ཐོབ་དགོས་གི་མ་གཏོགས། འཁོར་བ་ལ་སྐྱེས་ན་མིན་ན་ཁྱོད་དམྱལ་བ་སྐྱེ་འཇོག་རྒྱུ་དབང་དུ་བཏང་ན་དམྱལ་བ་ལ་ད་ཚ་གྲང་གི་སྡུག་བསྔལ་ད་བཟོད་གླགས་མེད་པ་ཡོད་གི་གསུངས་ཡོད། ད་གི་རྗེས་རུ་བཤད་ན་ཁྱོད་འགོར་འགྱོ་གི། ད་གི་དམྱལ་བ་བཤད་གི་ནོ་ཞིག་སྐྲག་སོང་ནི་དེ་ནི་མ་རེད། ད་ད་སྐབས་ཚན་རིག་པ་ཚོ་གི་དེ་ནི་བཤད་གི་ཡོད་གི་མི་ཚེ་ཆུ་ར་རི་གོ་ནི་རེད། ཚང་མ་སྐམ་ཆུ་གི་ནང་ནས་དེ་ལོན་གོ་ནི་མ་རེད། དེ་ཚོའི་ནང་དེ་ནི་ཟེར་གི་ཚན་རིག་པ་མང་བོ་གི་འདི་ཨ་ཚོའི་ས་གཞི་འདི་འོག་ཏུ་ར་མ་ར་ལྕགས་ཀྱི་སྡོང་བོ་ར་ན་དེ་ནི་ཟེར་གི་དཔག་ཚད་མང་བོ་སོང་རྗེས་ན་དེའི་ནང་ནས་མེ་འབར་གོ་ནི་སྒྲ་འོ་ཏོག་གི་སྒྲ་ར་དེ་ནི་གོ་གི་འདི་ཆི་ཟིག་རེད་ཟེར། ད་གི་ཚན་རིག་པ་ཚོ་གི་ཆེད་དུ་ད་སྐབས་ཞིབ་འཇུག་ཡེད་གོ་ག། ང་ནང་ཆོས་དང་ཚན་རིག་ཟེར་གྱི་དེ་ནི་ཚོགས་པ་ཟིག་གི་ནང་ཡོད། དེ་ནང་དགེ་བཤེས་མང་བོ་ཡོད་གི། ལྷ་རམས་པ་12ན་གཅིག་ཡོད་གི།